རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཨོ་ལིམ་ཕིག་འཚོགས་བཞིན་པའི་སྐབས་འདིར། རྔམ་སྟོན་ངོ་རྒོལ་གྱི་ཆོག་མཆན་ཞུ་མཁན་མང་པོ་ཞིག་ལ་ཆོག་མཆན་མ་སྤྲད་པའི་ཁར། བཙོན་འཇུག་སོགས་ཀྱི་ཉེས་ཆད་ཕོག་ཡོད་པ་དང་། ཡིན་ན་ཡང་བོད་རང་བཙན་སློབ་ཕྲུག་ཚོགས་པས་ཨོ་ལིམ་ཕིག་འཚོགས་པའི་རིང་འདིར་བོད་དོན་ལས་འགུལ་ཉུང་མཐར་ཡང་ཐེངས་བརྒྱད་ཙམ་སྤེལ་ཡོད་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པས་ཁ་སང་གཟའ་ཕུར་བུའི་ཉིན་པེ་ཅིན་གྱི་ཨོ་ལིམ་ཕིག་གི་ཚོགས་ཁང་གཙོ་བོ་ཞབས་ཚང་གི་ཉེ་འཁྲིས་སུ་བོད་རང་བཙན་གྱི་སྐད་འབོད་ཞུས་ཤིང་། ནམ་གུང་ཡོལ་རྗེས་ཀྱི་སྐད་འབོད་ཀྱི་ནང་དུ་ཞུགས་མཁན་གྱི་མི་སྣ་བཞི་ནི་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་པ་རེད། དེ་བཞིན་དུ་གཟའ་མིག་དམར་ཉིན་གྱི་དགོང་ཁར་ཡང་བོད་དོན་རྒྱབ་སྐྱོར་བ་ལྔ་ཡིས་པེ་ཅིན་ཨོ་ལིམ་ཕིག་གི་གླིང་ཀའི་ནང་དུ་འཕྲེད་དར་ཆེན་པོ་ཞིག་གི་སྟེང་དུ་གློག་སྤར་ནས་བཟོས་པའི་བོད་རང་དབང་ཞེས་པ་དེ་དབྱིན་ཇི་དང་རྒྱ་ཡིག་གཉིས་ཀའི་ནང་འཁོད་པ་ཞིག་བཤམས་པ་དང་། ཁོང་ལྔ་བོ་ཡང་དེ་མ་ཐག་ཏུ་འཛིན་བཟུང་བྱས་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པས་ཨོ་ལིམ་ཕིག་གི་ཚོགས་ཁང་ནས་ད་རག་བར་དུ་པེ་ཅིན་དུ་བོད་དོན་ལས་འགུལ་ཉུང་མཐར་ཡང་ཐེངས་བརྒྱད་སྤེལ་བ་དང་། ཞབས་ཚང་གི་ཐག་ཉེའི་གློག་སྡོང་གི་སྟེང་དུ་བོད་རང་དབང་གི་འཕྲེད་དར་བཀལ་ཞིང་། ཨོ་ལིམ་ཕིག་གི་དབུ་འབྱེད་མཛད་སྒོ་གི་སྔོན་ཏག་ཏག་དེར་ཞབས་ཚང་གི་ཐག་ཉེ་རུ་བོད་ཀྱི་རྒྱལ་དར་འཕྱར་བ། གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་ངོ་རྒོལ་བྱས་པ། པེ་ཅིན་མི་རིགས་གླིང་ཀའི་ནང་དུ་འཕྲེད་དར་བཤམས་ནས་ངོ་རྒོལ་བྱས་པ། རྒྱ་ནག་གི་ཀྲུང་དབྱང་བརྙན་འཕྲིན་ཁང་གི་ཁང་ཐོག་གི་སྟེང་དུ་བོད་རང་བཙན་གྱི་འཕྲེད་དར་བཤམས་པ་སོགས་ཀྱི་ངོས་ནས་བོད་དོན་ལས་འགུལ་རྒྱ་ཆེན་པོ་ཞིག་སྤེལ་ཡོད། ཧོང་ཀོང་གི་ཚོང་པ་མང་པོ་ཞིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་ཁྲོམ་སྐོར་བྱེད་ཆོག་པའི་ཆོག་མཆན་ཡི་གེ་ཞུས་ན་ཡང་། རྒྱ་ནག་གི་གཞུང་ཕྱོགས་མི་སྣས་ཆ་རྐྱེན་ཚང་གི་མེད་པར་བྱས་ཏེ་ཆོག་མཆན་མ་སྤྲད་པ་རེད། 你就是把全部提供给他了，等一下还有很多东西。 ཁོང་ཚོས་བླང་བྱ་བཏོན་པ་རྣམས་མངོན་འགྱུར་བྱེད་པའི་སྐབས་སུ་བླང་བྱ་གསར་པ་མང་པོ་ཞིག་ཁ་སྣོན་བྱས་ནས་དོན་དངོས་སུ་ལག་བསྟར་བྱེད་མི་ཐུབ་པ་ཞིག་བཟོ་གི་ཡོད། ཁོང་ཚོས་ང་ཚོའི་རེ་བ་ལ་ཆོག་མཆན་འགོད་མི་སྲིད་པར་སྙམ། ཧོང་ཀོང་གི་མ་རྩ་འཇོག་མཁན་འདི་དག་གིས་གཟའ་ཟླ་བའི་ཉིན་བསྐྱར་དུ་ཆོག་མཆན་ཞུས་པའི་སྐབས་སུ་ཡང་བསྐྱར་ཆོག་མཆན་མ་སྤྲད་པ་ལ་བརྟེན། ཨུ་ཐུག་ཐབས་ཟད་ཀྱིས་གཞུང་ལམ་གྱི་སྟེང་དུ་ཡིག་ཆེན་བྲིས་ཡོད་པ་བཟུང་ནས། རྒྱ་ནག་གཞུང་ཕྱོགས་མི་སྣས་ལྐོག་ཟ་རུལ་སུངས་ལ་བརྟེན་ཚོང་བརྡིབས་པའི་ཧོང་ཀོང་གི་ཚོང་པ་རྣམས་ལ་དྲང་བདེན་བྱེད་དགོས་པའི་འབོད་སྐུལ་བརྒྱབ་ཡོད། རྒྱ་ནག་ནང་ཁུལ་དུ་ཡང་ཨོ་ལིམ་ཕིག་གི་ཚོགས་པའི་རིང་འདིར་རྔམ་སྟོན་ངོ་རྒོལ་བྱེད་འདོད་ཡོད་མཁན་མང་པོ་ཞིག་ཡོད་པ་དང་། རྔམ་སྟོན་ངོ་རྒོལ་བྱེད་ཆོག་པའི་ཆོག་མཆན་ཞུ་མཁན་70ལྷག་བྱུང་ན་ཡང་། ཚང་མ་ལ་ཆོག་མཆན་མ་ཐོབ་པའི་ཁར་མང་པོ་ཞིག་འཛིན་བཟུང་བྱས་ནས་ངལ་རྩོལ་བསྒྱུར་བཀོད་ར་བའི་ནང་དུ་བསྐྱལ་ཡོད་པ་རེད། གཟའ་ལྷག་པའི་ཉིན་གྱི་འཆར་ཅན་གསར་སྤེལ་ཚོགས་འདུའི་སྟེང་དུ། པེ་ཅིན་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་ཀྱི་འགན་འཛིན་གཞོན་པ་ཝང་ཝེ་ཡིས། རྔམ་སྟོན་ངོ་རྒོལ་གྱི་རེ་བ་རྒྱག་མཁན་མང་ཤོས་ཤིག་གིས་དོ་སྣང་བྱེད་སའི་གནད་དོན་དེ་རིགས་གོང་རིམ་ལ་འགྲེལ་བཤད་བརྒྱབ་ཟིན་པ་ཡིན་ཟེར། 所以我想呢，就是想示威的这些人的话呢， ང་སྒེར་ངོས་ནས་བལྟས་ན་རྔམ་སྟོན་ངོ་རྒོལ་བྱེད་རྒྱུའི་རེ་བ་རྒྱག་མཁན་འདི་དག་གིས་གནད་དོན་ཐག་ཆོད་པའི་རེ་བ་བཟུང་ཡོད། གལ་ཏེ་གནད་དོན་ཐག་ཆོད་པ་ཡིན་ན་དོན་དག་འགྲིག་སོང་། དོན་དག་ཐག་གཅོད་རྒྱུ་ནི་ཁྲིམས་ཐོག་ནས་འགྲོ་དགོས་པ་ལས་རྔམ་སྟོན་ཁྲོམ་སྐོར་བྱས་ནས་ཐག་གཅོད་མི་ཐུབ་པ་ཡིན། རྒྱལ་སྤྱིའི་ཨོ་ལིམ་ཕིག་གི་ལྷན་ཚོགས་ཀྱི་མགྲིན་ཚབ་པ་ཡིས་ཡང་བསྐྱར་རྒྱ་ནག་གཞུང་ལ་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་གི་ཐད་ཕྱི་གསལ་ནང་གསལ་བྱེད་དགོས་པའི་འབོད་སྐུལ་བརྒྱབ་ཡོད། The games here clearly are focusing on sport, and we're aware of wider འགྲན་ཚོགས་འདིའི་སྟེང་དུ་ལུས་རྩལ་གཙོ་བོར་འཛིན་གྱི་ཡོད་པ་གསལ་པོ་རེད། ཡིན་ན་ཡང་ང་ཚོས་དོན་དག་མང་པོ་ཞིག་མཐོང་གི་ཡོད། རྒྱལ་སྤྱིའི་ཨོ་ལིམ་ཕིག་སྒྲིག་འཛུགས་ཀྱིས་ཕྱི་ལོགས་ལ་སྒོ་འབྱེད་དང་འབྲེལ་གཏུག་བྱེད་རྒྱུ་དེ་ནི་མདུན་སྐྱོད་ཀྱི་ཐབས་ལམ་ཡིན་པས་པེ་ཅིང་ལ་འཚོགས་རྒྱུ་གཏན་འཁེལ་བ་ཡིན། པེ་ཅིན་གྱི་གླིང་ཀ་གསུམ་ནི་རྔམ་སྟོན་ཁྲོམ་སྐོར་བྱེད་ས་རུ་གོ་སྒྲིག་བྱས་ཡོད་ན་ཡང་། རྒྱ་ནག་ཤིན་ཧྭ་གསར་འགྱུར་ཁང་གིས་གཟའ་ཟླ་བའི་ཉིན་ཆོག་མཆན་ཞུ་མཁན་77ལས་གཅིག་ལ་ཡང་ཆོག་མཆན་བཀོད་མེད་ཅེས་གསར་འགྱུར་སྤེལ་ཡོད། བོད་རང་བཙན་སློབ་ཕྲུག་ཚོགས་པའི་ཁོངས་མི་40ལྷག་ནི་པེ་ཅིན་གྱི་བོད་དོན་ལས་འགུལ་རབ་དང་རིམ་པའི་ནང་ཞུགས་པ་དང་། མི་30ལྷག་ནི་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་རྗེས་ཕྱིར་སྤྲོད་བཏང་ཡོད་པ་དང་། མི་བརྒྱད་ནི་ད་རུང་གང་དུ་བཀག་ཉར་བྱས་ཡོད་པ་དང་། གནས་སྟངས་ག་འདྲ་ཞིག་ཡིན་པ་སོགས་ཀྱི་གནས་ཚུལ་ཤེས་རྟོགས་གང་ཡང་མེད་པ་རེད། དེ་བཞིན་དུ་དེ་རིང་གཟའ་པ་སངས་ཉིན་གྱི་པེ་ཅིན་གྱི་ཕྱི་དྲོ་དུས་ཚོད་2དང་སྐར་མ་35གི་སྟེང་། བོད་རང་བཙན་སློབ་ཕྲུག་ཚོགས་པའི་ཁོངས་མི་གཉིས་ཀྱིས་ཅན་གོ་མིན་ཝེ་ཟེར་བའི་གཞུང་ཚབ་ཁང་མང་ས་དེ་རུ་དུས་ཚོད་སྐར་མ་10ཐམ་པ་གི་རིང་གསར་སྤེལ་ཚོགས་འདུ་འཚོགས་ནས་བོད་དོན་འགྲེལ་བརྗོད་གནང་ཡོད།